འདི་ལ་ཚོགས་གཙོ་རིན་པོ་ཆེ་བ། ཚོགས་གཞོན་ཚུལ་ཁྲིམས་ནོར་བུ་ལགས་ཡིན་ས་རེད། སྤེན་པ་ལགས་ཡིན་ས་རེད། ད་ཚོགས་གཙོ་རིན་པོ་ཆེ། ང་ཚོ་བསྟན་པ་སླར་གསོ་ནས་བསྟན་པ་ཆེ་དྲགས་རེད། ལོ་ཙཱ་བ་ཙན་དན་འདི་ཚོའི་གྲས་རེད་པ། ད་འདི་སུ་རེད་ཀྱང་། འདི་དེ་རེད། ཀུབ་ལི་ཁཱན། ཨ་ལེ་ཀུབ་ལི་ཁཱན་སོག་པོ། སོག་པོ་གཅིག་རེད། སོག་པོ་ཡིན་རེད། ད་བོད་པ་ནི་བོད་ནས་བྲོས་ཡོང་བའི་རྒྱ་མི་ནང་ལ་ཤི། ཨ་ནི་ད་རེས་ང་ཚོ་དེ་པོར་ཊ་ལེན་ས་གནས་ལ་ནི་བོད་ཀྱི་འགྲེམས་སྟོན་ཁང་གི་འགྲེམས་སྟོན་དུ་ད་ལྟ་ང་ཚོ་གོ་སྒྲིག་ཞུས་ཐོག་དེ་ལ་ནི་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་དངོས་གནས་དེ་འགྲེམས་སྟོན་གྱི་ལ་བོད་ཀྱི་འགྲེམས་སྟོན་ཁང་གི་ནི་ཕྱོགས་པར་དང་དེ་ཚོ་ཕྱོགས་སྒྲིག་ཡག་པོ་ཞེ་དྲག་འདུག་ཨ་ནི་གཅིག་བོད་མ་ཤོར་སྔོན་དང་ཨ་ནི་ཚོ་བཙན་བྱོལ་ལ་ཕེབས་པ་དང་ཡང་གོང་ས་མཆོག་གི་མཛད་རྣམ་དང་དེ་ཚོ་བྱས་ནས་རྒྱ་ཆེན་པོ་བྱས་ཡག་པོ་ཞེ་དྲག་འདུག་ཞུ་ཡ་ཡིན། ནི་ང་ཚོ་དེ་མི་མང་རྣམ་པ་ཚོ་ཡི་ཚང་མ་དངོས་གནས་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་ཨ་བ་ཆུང་ཆུང་རེད། རྒན་པ་རེད། གཞོན་པ་རེད། ཚང་མ་ལོག་གི་ཐུགས་མཉེས་པོ་ཞེ་དྲག་བྱུང་ཤག་ཨ་ནི་མ་འོངས་པ་ཨེ་འདྲ་མང་ཙམ་ཡོད་ན་ཡག་པོ་འདུག་ཟེར་ད་ནི་འདུག་གསུང་གི་འདུག་ཨ་ནི་འདུག་ཕེབས་ཐུབ་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རེས་དེ་བོད་ཀྱི་འགྲེམས་སྟོན་ཁང་གིས་གོ་སྒྲིག་ཞུས་པའི་ཨ་ནི་འདུག་ད་ལེའུ་དུ་མ་ཚང་ན་ཁག་གཉིས་འདུག་དེ་ལ་ཨ་ནི་བོད་ཀྱི་རྒྱལ་རབས་ཀྱི་ལོ་རྒྱུས་དང་ཨ་ནི་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་སྐོར་འདུག་དེ་འགྲེམས་སྟོན་གནང་ཡོད་རེད། ད་རིང་ཨ་ནི་འགྲེམས་སྟོན་འདི་ཧ་ལས་ཡག་པོ་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་ཆ་བཞག་ན་ཧ་ལས་པ་རེད་ཤག་ད་བོད་མི་རིགས་ལ་དཔེ་ཁོ་རང་ཧ་ཅང་གི་རླབས་ཆེན་པོ་རེད་ཤག་ཨ་ནི་ད་ང་ཚོ་བོད་མི་རིགས་སྐུ་མདུན་གྱིས་འདི་ག་སྐུ་ལས་བསྐྱོན་ནས་ད་ག་ལབ་དགོས་རེད། ད་རུང་སྐུ་མདུན་ལ་མཚན་སྨད་ཞུས་བྱས་འདི་ད་ང་ཚོ་གི་ད་ལས་རྒྱུ་འབྲས་བརྩི་མཁན་ཅིག་ཡིན་པའི་ཆ་ནས་ལས་རྒྱུ་འབྲས་ལས་འགྲོ་ས་མ་རེད། སོང་ཙང་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་དང་དེ་ཚང་མ་ལ་ཡག་པོ་གཟིགས་རོགས་གནང་། ཨ་ནི་སྐུ་ལས་ཧ་ལས་བསྐྱོན་ཤག་ང་ཚོ་བོད་མི་རིགས་ཆེད་དུ། ཨ་ནི་ཐུགས་རྗེ་གནང་། འགྲེམས་སྟོན་འདུག་ཕེབས་ནས་དེ་པོར་ཊ་ལེན་འདུག་འགྲེམས་སྟོན་གནང་དུས་ག་ལ། ད་ལྟ་ང་རང་འདུག་ལྟ་དུས་ག་ལ་རྒྱ་གར། ད་ལྟ་དེ་ཀུ་ལུ་མ་ན་ལི་གི་ད་ལམ་སྲོལ་གྱི་པར་དེ་འདྲ་འདུག་དེ་ང་རང་ངོས་ནས་ཚོར་བ་ཞེ་པོ་བྱུང་སོང་། ངའི་ཕ་མ་དང་བདག་པོ་ཀུ་ལུ་མ་ན་ལི་གི་ད་ཅམ་པ་ཁ་ར་མོ་ལ་འདུག་ད་ཅིག་ལམ་ལས་འདུག་བྱས་དེ་རེད། ཨ་ནི་ང་ཁོ་རང་ཁོ་ཚོ་དེ་ལམ་ལས་བྱེད་དུས་ང་མ་སུ་རི་སློབ་གྲྭ་བཏང་སོང་། ང་མ་སུ་རི་སློབ་གྲྭ་ཕྱིན་ཚར་བའི་རྗེས་ལ་ཕ་མ་ག་པར་ཕྱིན་ཧ་གོ་མ་སོང་། ཕ་གི་ཕལ་ཆེར་ལམ་སང་རང་འགྲོ་མ་འདྲ། བྱས་ཙང་པར་འདི་ལྟ་དུས་ང་ཚོར་བ་ཆེན་པོ་ཞེ་པོ་བྱུང་སོང་། འདི་ཞུ་ཡ་ཡིན། ད་རིང་འདི་འགྲེམས་སྟོན་ཆིབས་བསྒྱུར་གནང་བ་འདི་དཔེ་ཡག་པོ་བྱུང་སོང་། ག་རེ་རེད་ཟེར་ན། ང་ཚོ་རྒན་པ་ཚོ་རྒན་པ་རེད་ཟེར་བའི་སྤུ་གུ་ལོ་ཆུང་བ་ཚོས་སྔོན་མའི་བོད་ཀྱི་གནས་སྟངས་འདི་གི་འདི་ཤེས་རྒྱུ་གལ་ཆེན་པོ་ཞེ་པོ་རེད་འདུག་བ། བྱས་ཙང་ནི་ད་ཁ་ནས་བཤད་པ་ཙམ་མ་ཡིན་པའི་པར་དངོས་སུ་མཐོང་། ཨ་ནི་གཅིག་དུས་རབས་དུས་རབས་དང་ཨ་ནི་གཅིག་བོད་མ་ཤོར་གོང་གི་གནས་ཚུལ། བོད་ཀྱི་ས་ཤོར་བའི་ཚར་རེ་བྱེད་ཀྱི་གནས་ཚུལ་དེ་ཚོ་ཞིབ་ཞིབ་ཕྲ་ག་ཡོད་པའི་པར་དང་རི་མོ་གཉིས་ཆ་ཡི་གེ་གཉིས་ཆ་ཐོག་ནས་བསྟན་གནང་རྒྱུ་ཡོད་དུས་ཙམ་ན་ལོ་ཆུང་ངུ་ཚོ་ལ་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་གྱི་འདུག་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་དེ་རྒྱ་གར་ཆིབས་བསྒྱུར་གནང་ཚར་བའི་རྗེས་ལ་ཡང་འཛམ་བུ་གླིང་གི་དབུ་ཁྲིད་ཁག་དང་མཇལ་འཕྲད་གནང་བཞིན་པའི་སྐུ་པར་དང་ཨ་ནི་ལོ་རྒྱུས་ཆ་ཚང་འདི་གཅིག་མིག་མཐོང་ལག་ཟིན་བྱེད་རྒྱུ་ཡོད་དུས་ཙམ་ནས་ལོ་ཆེ་ཆུང་མེད་ལ་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། བྱས་ཙང་འདི་མང་ཙམ་ཕར་འགྲེམས་སྟོན་གནང་ཐུབ་པ་ཡིན་ན་དཔེ་སྲིད་མི་སྲིད་ལ་ཡག་པོ་ཡོང་ས་རེད།